བླ་མ་རིན་པོ་ཆེ་མ་མི་སང་གཞུང་ཞིག་བཀའ་གནང་ན། རྣམ་གྲངས་མིན་པ་ཁོ་ན་དོན་དམ་ན། ཐ་སྙད་ཤེས་བྱའི་འཇུག་གསུམ་གྱི་ཡུལ་གྱུར་ཐམས་ཅད་ཀུན་རྫོབ་བྱས་ན། བདེན་གཉིས་གཅིག་པ་བཀག་པའི་ཐད་དུ་ཡིན་ནམ་སྙམ། ཐ་སྙད་ཐམས་ཅད་ནི་དོན་དམ་དུ་མ་གནས་པའི་ཕྱིར་རོ། རྣམ་གྲངས་ཀྱི་དོན་དམ་གྱི་དབང་དུ་བྱས་ན་དེ་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་དོ། ཞེས་གསུངས་པ་ཡིན་པས། དོ་ལ། ཡིན་དུས་ཀྱི། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དེ་དང་། རང་གི་ཟླ་བོར་གྱུར་པའི་ཀུན་རྫོབ་བདེན་པ་དེ་གཉིས་ཀ་གཅིག་པ་བཀག་པའི་ཐ་དད་དང་། རྣམ་གྲངས་ཀྱི་དོན་དམ་དེ་དང་རང་གི་ཟླ་བོར་གྱུར་པའི་ཀུན་རྫོབ་བདེན་པ་གཉིས་ཀ་ངོ་བོ་གཅིག་ལ་ལྡོག་པ་ཐ་དད་དུ་གསུངས་པ། ཡིན་དུས་ཀྱི་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དེ་ཆོས་ཅན། རང་ཉིད། རང་གི་ཟླ་བོར་གྱུར་པའི་ཀུན་རྫོབ་བདེན་པ་དེ་དང་ངོ་བོ་གཅིག་ལ་ལྡོག་པ་ཐ་དད་མ་ཡིན་པའི་རྒྱུ་མཚན། དོ་ལ། རང་གི་ཟླ་བོར་གྱུར་པའི་ཀུན་རྫོབ་དེ་ཧ་ར་བཀག་གི་རེད། བཀག་པའི་ཐོག་ནས་འཇོག་རྒྱུ་མ་གཏོགས་པ་རང་གི་ཟླ་བོར་གྱུར་པའི་ཀུན་རྫོབ་ཡོད་པ་བཞག་ཡིན། དེ་ནས་དེའི་ཟླ་བོར་གྱུར་པའི་དོན་དམ་བདེན་པ་འཇོག་རྒྱུ་ཡོད་མ་རེད། ཨོ་དེར་དེར་རང་གི་ཟླ་བོར་གྱུར་ཀུན་རྫོབ་བཀག་དགོས་རེད་དེ་རེད་ཨ། ཨོ་ཡ། རང་གི་ཟླ་བོར་གྱུར་པའི་ཀུན་རྫོབ་བདེན་པ་དེ་བཀག་ཡིན། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དེ་འཇོག་དགོས་ནི་རེད། རྣམ་གྲངས་དོན་དམ་བདེན་པ་ལ་ཁུར་གི་བཞག་ཡིན། དེའི་དོན་དམ་བདེན་གྲུབ་བཀག་ཡིན། ཁོ་གཉིས་ཀ་ཡོད་ཀྱི་འཇོག་དགོས་ན། དེ་གི་ངོ་བོ་ད་ཡིན་དུས་ཀྱི་ཡིན་ན། སྤྲོས་བྲལ་ཆོས་ཅན། རང་ཉིད་ཀུན་རྫོབ་བདེན་པ་དང་ངོ་བོ་གཅིག་ལ་ལྡོག་པ་ཐ་དད་མ་ཡིན་པར་ཐལ། སྤྲོས་བྲལ་ཆོས་ཅན། ཀུན་རྫོབ་བདེན་པ་དང་ངོ་བོ་གཅིག་ལ་ལྡོག་པ་ཐ་དད་ མ་ཡིན་པར་ཐལ། རང་ཉིད་འཇོག་པ་ལ། ཨོ་གཅིག་པ་བཀག་ཐ་དད། ངོ་བོ་གཅིག་ལ་ལྡོག་པ་ཐ་དད་མ་ཡིན་པར་ཐལ། ངོ་བོ་གཅིག་ལ་ལྡོག་པ་ཐ་དད་ཡིན་པར་ཐལ། དེ་ལྟར་ཡིན་པ་དེ་ཡང་། འཇམ་མགོན་བླ་མ་མི་ཕམ་པའི་དགོངས་པ་ཡིན་ཕྱིར། རྟགས་མ་གྲུབ། ཡིན་པ་དག་མ་ངེས་དོན་ལས། ཡང་དག་དཔྱོད་པའི་ཤེས་རབ་ངོར། སྣང་དང་སྟོང་པ་འདི་གཉིས་པོ་ཡོད་གཉིས་མེད་གཉིས་ངོ་བོ་གཅིག་ལྡོག་པ་ཐ་དད་ཡོད་དོ་ཞེས་གསུངས་པ་གང་ཞིག་སྐབས་ཀྱི་སྟོང་ཉིད་དེ་སྤྲོས་པ་དང་བྲལ་བའི་སྟོང་ཉིད་ཡིན་ཕྱིར། ཡོད་མཉམ་མེད་མཉམ་ངོ་བོ་གཅིག་ཟེར། ཡོད་མཉམ་མེད་མཉམ་ངོ་བོ་གཅིག་ལྡོག་པ་ཐ་དད་ཡོད་དོ་ཟེར་བ། ཡོད་མཉམ་མེད་མཉམ་ངོ་བོ་གཅིག་ཡོད་མཉམ་མེད་མཉམ་ངོ་བོ་གཅིག་ངོ་བོ་གཅིག་ལྡོག་པ་ཐ་དད་ཡོད་དོ་ཟེར་བ། ངོ་བོ་ཁ་ཁ་ཡོད་མ། སྣང་དང་སྟོང་པ་འདི་གཉིས་པོ་ཞེས་པའི་སྐབས་ཀྱི་སྟོང་ཉིད་དེ། བདེན་གྲུབ་བཀག་ཙམ་གྱི་སྟོང་ཉིད་དང་། ཡང་ན་སྤྲོས་པ་ཐམས་ཅད་དང་བྲལ་བའི་སྟོང་ཉིད་གང་རུང་ཡིན་ཕྱིར། སྤྲོས་པ་ཐམས་ཅད་དང་བྲལ་བའི་སྟོང་ཉིད་ཡིན་ད་ཡིན། ཨོ་དེ་ཆོས་ཅན། ཡ་ཀུན་རྫོབ་བདེན་པ་དང་། ཡོད་མཉམ་མེད་མཉམ་ངོ་བོ་གཅིག་ལྡོག་པ་ཐ་དད་ཡིན་པར་ཐལ། ཡོད་མཉམ་མེད་མཉམ་ངོ་བོ་གཅིག་ལྡོག་པ་ཐ་དད་ཡིན་པ་དེ་ངོ་བོ་གཅིག་ཡིན་པ་དེ། ངོ་བོ་གཅིག་ལྡོག་པ་ཐ་དད་ཡིན་པར་ཐལ། ཅི་ཤ། ཡོད་མཉམ་མེད་མཉམ་ངོ་བོ་གཅིག་ལྡོག་པ་ཐ་དད་ཡིན་པ་མ་ཁྱབ། ངོ་བོ་ཁ་ཁ་ཡོད་མ་རེད། ལྡོག་པ་ཁ་ཁ་ཟེར་མ་གཏོགས་ཡོད་མ་རེད་ཟེར་གྱི། ངོ་བོ་གཅིག་རེད་ཟེར་གྱི། ད་ཡིན་འདི་གི། སྤྲོས་བྲལ་ཆོས་ཅན། རང་ཉིད་རང་གི་ཟླ་བོར་གྱུར་པའི་ཀུན་རྫོབ་བདེན་པ་དེ་དང་། ངོ་བོ་གཅིག་མ་ཡིན་པའི་རྒྱུ་མཚན་དེ་རང་ཉིད། ངོ་མ་བོ་ད་ལྟ་དེ་ཡིན། ཆོག་གི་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 ཨ་ད་ཆོག་གི། ཡིན་འདི་གི་སྤྲོས་བྲལ་ཆོས་ཅན། རང་ཉིད་རང་གི་ཟླ་བོར་གྱུར་པའི་ཀུན་རྫོབ་བདེན་པ་དེ་དང་། ངོ་བོ་གཅིག་མ་ཡིན་པའི་གནད་འགག་དེ། རང་ཉིད་འཇོག་པའི་ཚེ། ཀུན་རྫོབ་བདེན་པ་ཕར་བཀག་སྟེ་འཇོག་དགོས་པའི་རྒྱུ་མཚན་དེ་ཡིན་ཕྱིར། རེད་རེད། ཁུར་གི་ལ་མི་འཇོག་ཁུར་གི་རང་ས་ན་ལ་མི་འཇོག་ཡིན་ད་ནི་རེད། ཁུར་གི་རང་ས་ན་མེད་ནི་ཤེས་ཡིན་ད་ནི་ད་གཟོད་དོན་དམ་བདེན་པ་དེ་འཇོག་དགོས་པའི་རྒྱུ་མཚན་གང་ཡོད་མ་རེད། ད་ཅིག་ང་ཐུག་གི་ན་ཁྲིག་སེ་ཅིག་ཡ་ཡ་ཡ་ལ། ངའི་གོ་བ་ཆི་ཕན་ཨ་ཐུ་མི་ཐུ་ད་ལ། ཡ་ཡ་ཡ། ད་ཡིན་འདི་གི། སྤྲོས་བྲལ་ཆོས་ཅན། རང་ཉིད་ཀུན་རྫོབ་བདེན་པ་དང་ངོ་བོ་གཅིག་མ་ཡིན་པའི་རྒྱུ་མཚན་དེ། ཡ་རང་ཉིད་འཇོག་པའི་ཚེ་ན། ཀུན་རྫོབ་བདེན་པ་བཀག་དགོས་ཡིན་ན་འགག་གི་ཡིན་ཕྱིར། འདོད་འདོད། སྟོང་གཞི་ཆོས་ཅན། འོ་ན་དབུ་མ་ཐལ་འགྱུར་ལ་གཞིར་བཞག་བུམ་པའི་སྟེང་གི་བདེན་སྟོང་ཆོས་ཅན། བུམ་པ་དང་ངོ་བོ་གཅིག་མ་ཡིན་པར་ཐལ། རང་ཉིད་འཇོག་པ་དེའི་ཚེ་ན། བུམ་པ་བཀག་དགོས་ཕྱིར། བུམ་པའི་སྟེང་གི་བདེན་སྟོང་ཆོས་ཅན་ཡིན། བུམ་པའི་སྟེང་གི་བདེན་སྟོང་ཆོས་ཅན། རང་ཉིད་བུམ་པ་དང་ངོ་བོ་གཅིག་མ་ཡིན་པར་ཐལ། བདེན་སྟོང་གི་མེད་དགག་ཙམ་ལ་ཟེར་བ་བདེན་གྲུབ་བཀག་ཙམ་གྱི་ཆ་ལ་ཟེར་ནི་རེད་མོ། ཨོ་རེད་རེད་རེད། བུམ་པའི་སྟེང་གི་བདེན་སྟོང་ཆོས་ཅན། བུམ་པ་དང་ངོ་བོ་གཅིག་ཡིན་པར་ཐལ། རང་ཉིད་འཇོག་པ་དེའི་ཚེ་ན། རེད། མ་ཐུབ་པ་གཅིག་པ་བཀག་ཐལ། ངོ་བོ་གཅིག་ལྡོག་པ་མ་ཡིན་པར་ཐལ་ཟེར་དགོས་རེད་བ། མ་ཡིན་པར་ཐལ། རང་ཉིད་འཇོག་པ་དེའི་ཚེ་ན། བུམ་པ་རང་ཉིད་བཀག་དགོས་ཡིན་ཕྱིར། བཀག་མ་དགོས། བཀག་དགོས་ཡིན་པར་ཐལ། དབུ་མ་ཐལ་འགྱུར་ལུགས་ཀྱི་སྟོང་གཞི་རིགས་པ་དེ། བཀག་དགོས་ཕྱིར་ཡིན། བཀག་དགོས་ཕྱིར་ཐལ་འགྱུར་ལུགས་ལ་བཀག་ཁག་དགོས་མ་རེད། བཀག་དགོས་རེད། དེ་ཤེས་བྱ་ཡོད་རེད། ཁག་དགོས་མ་རེད། ཁག་མི་དགོས་རེད་གོ། ད་ཡིན་འདི་གི། མ་ཁག་ཐལ་འགྱུར་ལུགས་གཞིར་བཞག་ད་ཅིག་ན་ཁྲིད་ཟེར་ནི་ལྐོག་ཚང་། ཡིན་འདི་གི་དབུ་མ་ཐལ་འགྱུར་ལུགས་གཞིར་བཞག་ན། ཡ་བུམ་པའི་སྟེང་དུ་བདེན་གྲུབ་ཁེགས་འོང་འདི་གི། བུམ་པ་བཀག་དགོས་དང་བུམ་པ་ཁེགས་མི་དགོས་ཀྱི་ཚད་ཡིན་པར་ཐལ། འདོད་དེ་རེད། ད་མ་ཡིན་པར་ཐལ། བུམ་པའི་སྟེང་གི་བདེན་གྲུབ་ཁེགས་པ་ལ། བུམ་པ་རང་ཉིད་ཁེགས་དགོས་ཕྱིར། བུམ་པའི་སྟེང་གི་བདེན་གྲུབ་ཁེགས་པ་ལ་བུམ་པ་ཁེགས་དགོས་ཕྱིར། རྟགས་མ་གྲུབ། རྒོལ་བ་དམ་པའི་སྟེང་གི་བདེན་གྲུབ་ཁེགས་པ་ལ་བུམ་པ་རང་ངོས་ནས་སྟོང་དགོས་ཕྱིར། རྟགས་མ་གྲུབ། སྟོང་དགོས་ཕྱིར་ན། སྟོང་དོ་ཕྱིར་ན་ལ་ཁེགས་མ་ཁེགས་དོན་དག་མ་རེད། སྟོང་དགོས་ཕྱིར། སྟོང་དེ་སྟོང་དགོས་ཕྱིར། བུམ་པ་ཁེགས་དགོས། ཡ་འོན་ཏེ་བུམ་པའི་སྟེང་གི་བདེན་གྲུབ་ཁེགས་པ་ལ། བུམ་པ་རང་ཉིད་ཡོད་པས་སྟོང་དགོས་ཕྱིར། བུམ་པ་རང་ཉིད་ཡོད་པས་སྟོང་དགོས་ཕྱིར། ཁྱབ་ཕྱིར་ན་སྟོང་དོ། བུམ་པ་རང་ཉིད་ཡོད་པས་སྟོང་དགོས་རེད་པ། ཡིན་དེ་གི། བུམ་པའི་སྟེང་གི་བདེན་གྲུབ་སྟོང་བ་ལ། བུམ་པ་བདེན་གྲུབ་ཀྱིས་སྟོང་བ་ལ། བུམ་པ་ཡོད་པས་སྟོང་དགོས་ཕྱིར། བུམ་པ་བདེན་གྲུབ་ཀྱིས་སྟོང་ན་བུམ་པ་ཡོད་པས་སྟོང་ཁྱབ། རིགས་པ་དེ་རིགས་པ་དེ། རིགས་པ་དེ། རིགས་པ་དེ་ཁྱབ། ཨོ་ཁྱབ་རེད་བ། ཁྱབ་སོང་ན། དབུ་མ་ཐལ་འགྱུར་ལུགས་ཀྱི་བུམ་པའི་སྟེང་གི་བདེན་གྲུབ་འགོག་བྱེད་ཀྱི་སྟོང་གཞི་རིགས་པ་ཡིན་ན། ཡ་བུམ་པ་འགོག་བྱེད་ཀྱི་སྟོང་གཞི་རིགས་པ་ཡིན་ཕྱིར། ཨོ་བདེན་གྲུབ་འགོག་བྱེད་ཀྱི་སྟོང་གཞི་ཁྱབ་དེ་ཁྱབ། ཁྱབ་རེད་བ། ཁྱབ་སོང་ན་གཞི་དེའི་སྟེང་དུ་བདེན་གྲུབ་འགོག་བྱེད་ཀྱི་རིགས་པ་ཡིན་ན། ཡ་གཞི་དེ་འགོག་བྱེད་ཀྱི་རིགས་པ་ཡིན་དགོས་ཕྱིར། ཁྱབ་ཐལ་འགྱུར་ལ། ཁྱབ་སོང་ན། ཆོས་ཉིད་བདེན་མེད་འགོག་བྱེད། ཆོས་ཉིད་བདེན་གྲུབ་འགོག་བྱེད་ཀྱི་དབུ་མ་ཐལ་འགྱུར་བའི་སྟོང་གཞི་རིགས་པ་དེ་ཆོས་ཅན། ཆོས་ཉིད་ཁེགས་པར་ཐལ། འདོད། ཆོས་ཉིད་གེགས་བྱེད་ཡིན་པར་ཐལ། འདོད། གཉིས་ཀའི་གེགས་བྱེད་མིན་པ། ཆོས་ཉིད་དང་བདག་མེད་རྟོགས་བཞིན་ལྟ་བུ། ཞིབ་ལུང་དུ་ཡོད་ཕྱིར། ཨ་མ་མ་ཤི། ང་ཚོ་ཐ་ཤུ་དང་དོན་ཤུ་གཉིས་ཀ་ཕན་ཚུན་རེ་ཡིན་ད་འདི་རེད། གཉིས་ཀ་ཟེར་གྱི་འདུག་གཉིས་ཀའི་དགག་བྱ་མ་ཡིན་པ་ལ་འཇོག་ གཉིས་ཀ་ཟེར་གྱི་འདུག་གཉིས་ཀ་ཟེར་གྱི་འདུག་གང་རེད། ཆི་ཟེར། གཞུང་ཞིག་ཀྱང་ལ་གཉིས་ཀའི་དགག་བྱ་མིན་པ། ཆོས་ཉིད་དང་བདག་མེད་རྟོགས་བཞིན་ལྟ་བུ་ཞེས་པའི་སྐབས་ཀྱི་གཉིས་ཀ་དེ་སྟོང་གཞི་རིགས་པ་དང་ལམ་གཉིས་ཀ་གོ་དགོས་ཡིན་ཕྱིར། ལམ་གཉིས་ཀ་དོན་ཤུ་རིགས་པ་དང་ལམ་གཉིས་ཀ་ལ་གོ་དགོས་ཡིན་ཕྱིར། སྟོང་གཞི་རིགས་པའི་དགག་བྱ་ཡིན་ལ། ལམ་གྱི་དགག་བྱ་མིན་པ་དེ་ལྟར་ཀུན་གན་གྱིས་སོང་། དེའི་འཕྲོ་དུ་ན། གཉིས་ཀའི་དགག་བྱ་མིན་པ། ཆོས་ཉིད་དང་། དང་པོ་སྟོང་ཉིད་ཟླ་བོ། ཞེས་པའི་གཉིས་ཀ་དེ་ཞོག་གཉིས་ཀའི་དགག་བྱ་མ་ཡིན་པ། ཆོས་ཉིད་དང་དང་པོ་སྟོང་ཉིད་ཟླ་བོ་ཞེས་པའི་གཉིས་ཀ་དེ་ཞོག་ཁྱབ་མ་ཤེས། གཉིས་ཀ་དེ་ཐ་ཤལ་དང་དོན་གཞན་ཅི་རིགས་གང་དུ་ཞིག་ན་དེ་དགག་བྱ་མ་ཡིན་པ། གཉིས་ཀ་དེ་གང་ནས་རེད། གཉིས་ཀ་དེ་ཐ་ཤལ་དང་དོན་གཞན་ཅི་རིགས་ལ་བཞག་ད་ག་ལམ་ལ་བཞག་དེ་གཉིས་ཀ་ལ་འཇོག་ཡ། ཐ་ཤལ་དང་དོན་གཞན་རིགས་པ་གཉིས་ཀའི། རིགས་པ་དེ་ཐ་ཤལ་དགག་བྱ་མ་ཡིན་པ་དེ། མ་རེད། ད་ཁྱེད་ཀྱིས་ཉོན། ཐ་ཤལ་དང་དོན་གཞན་ཅི་རིགས་ལ་བཞག་སྟེ། ཅིག་ཤོས་དེ་ལམ་ལ་བཞག་དེ་གཉིས་ཀའི་དགག་བྱ་མ་ཡིན། ཆོག་ཆོག་ང་དེ་གི་སྟོང་གཞན་དང་ཐ་ཤལ་རིགས་པ་གཉིས་ཀའི་དགག་བྱ་མ་ཡིན་པ་དེ། ཆོས་ཉིད་ཡིན་པ་ཆོས། ཐ་ཤལ་དང་། ཐ་ཤལ་དང་སྟོང་གཞན་རིགས་པ་གཉིས་ཀའི་དགག་བྱ་མ་ཡིན་པ། ཅིག་ཤོས་ཅིག་ཤོས་ཅིག་ཤོས། གཉིས་ཀའི་དགག་བྱ་མ་ཡིན་པ་གཉིས་ཀ་དེ་ཞོག་དེ་ཁྱེད་ཐ་ཤལ་རིགས་པ་དང་ནི་ལམ་གཉིས་ཀའི་དགག་བྱ་མ་ཡིན་པ་ཟེར་གྱི་རེད། ད་ན་ཚར་འདུག་ན། ཨོ། ད་ཡིན་འདི་གི་ཆོས་ཉིད་ཆོས་ཅན། ལམ་གྱི་དགག་བྱ་ཡིན་པར་ཐལ། ཆོས་ཉིད་ཆོས་ཅན། ལམ་གྱི་དགག་བྱ་ཡིན་པར། མ་རེད་བ། ཡིན་འདི་ཆོས་ཉིད་ཆོས་ཅན། ལམ་གྱི་དགག་བྱ་ཡིན་པར་ཐལ། སྟོང་གཞན་རིགས་པའི་དགག་བྱ་ཡིན་ཕྱིར། སྟོང་གཞན་རིགས་པའི་དགག་བྱ་ཡིན་ཕྱིར་ཁྱབ་པ་མ་བྱུང་། ཡང་འཁོར་སོང་། ཁྱབ་པ་དང་དེ་ལྟར་ཁྱབ་པ་དེའང་། རྒྱལ་བ་མི་ཕམ་གྱི་དགོངས་པ་ཡིན་ཕྱིར། མ་རེད་དམ། སྟོང་གཞན་རིགས་པའི་དགག་བྱ་ཡིན་ལ། ལམ་གྱི་དགག་བྱ་མ་མེད་དེ། ལྟར་ཀུན་གན་གྱིས་སོ། ལམ་གྱི་ཚུར་ཡོང་སྟོང་གཞན་རིགས་པའི་དགག་བྱ་ཡིན་ལ་ཟེར་ཡོད་རེད། མ་རེད། ཁྱེད་ཀྱི་གཞུང་ཟེར་ཞོག་གཞུང་ཅི་བཞིན་བཞག་ལམ་གྱི་ཚུར་སྟོང་གཞན་རིགས་པའི་དགག་བྱ་ཟེར་ཡོད་རེད་བ། འདིར་བ་གཞུང་ཅི་བཞིན་འདྲ། སྟོང་གཞན་རིགས་པའི་དགག་བྱ་ཡིན་ལ། ལམ་གྱི་དགག་བྱ་མིན་པ་མེད་དེ། ལྟར་ཀུན་གན་གྱིས་སོ། ཞེས་གསུངས། ཞེས་གསུངས། ད་དེ་ལུང་དོན་འཇོག་རེད། ལུང་དོན་འཇོག་ད་སྔ་མ་ཕྱི་མ་གཉིས་ཀ་ལ་འདྲ་མ་རེད། མ་དེ་དེ་ལུང་དོན་འཇོག་དེ་ལུང་དོན་འཇོག་སྟོང་གཞན་རིགས་པའི་དགག་བྱ་ཡིན་ལ་ལམ་གྱི་དགག་བྱ་མིན་པ་ཡོད་ཟེར་བ་ཁྱེད་ཀྱི། སྟོང་གཞན་རིགས་པའི་དགག་བྱ་ཡིན་ལ་ལམ་གྱི་དགག་བྱ་མ་ཡིན་པ་ཁྱེད་ཀྱི་ཡོད་ཟེར་ར། ལམ་མང་དུ་མེད་དེ། ལྟར་ཀུན་གན་གྱིས་སོ་ཞེས་ལུང་དོན་འཇོག་ཤོག་ཁྱབ་པ་མ་བྱུང་། ཡ། ལམ་གྱི་དགག་བྱ། སྟོང་གཞན་རིགས་པའི་དགག་བྱ་ཡིན་ལ་ལམ་གྱི་དགག་བྱ་མ་ཡིན་པ་མེད་དེ་ཟེར་ནས་ན་ལམ་གྱིས་མི་ཁེགས་ཀྱི་ཡོད་མ་རེད་ཟེར་གི། ཅི་ཟེར། ཡ། དོན་ཆོས་ཉིད་ཆོས་ཅན། ཡ། ལམ་གྱིས་ཁེགས་པར་ཐལ། འདོད། ཡང་དག་ཞིག་གིས་ཁེགས་པར་ཐལ། འདོད། མ་རྟོགས་པར་ཐལ། ཅིའི་ཕྱིར། ཁྱོད་ཞིག་ཁྱབ་པ་མ་བྱུང་། ཚད་མ་དེ་ལྟར། ལམ་དེ། མ་མཐོང་བ་ལ་མཐོང་ཟེར། དུ་བ་ཆོག་དུ་བ། ཡིན་ན། སྟོང་གཞན་རིགས་པ་ཚད་མ་དེ། ཞིག་དེ་ཁེགས་ན། ཡ། ཚད་མ་དེ། ཞིག་དེ་མ་རྟོགས་པས། ཨ་ཆོག་མ་ཁྱབ་མ་ཁྱབ་མ་ཁྱབ། མ་ཁྱབ་ཡ། དེ་སྟོང་གཞན་རིགས་པའི་ཁྱད་ཆོས་རེད། འཕགས་པའི་མཉམ་གཞག་གི་ཆོས་ཅན། འཕགས་མཉམ་གཞག་ཞིག་ཁྱད་ཆོས། ཆོས་ཆོས་ཆོས་ཆོས། དུ་བ་དུ་བ་ཆོག་ཡིན་ན་འཕགས་པའི་མཉམ་གཞག་གི་ཆོས་ཅན། ཡ། ཡ། ཁྱོད་ཀྱི་ཆོས་ཉིད། ཆོས། ཆོས་ཉིད་ཁེགས་པ་དང་འདོད། མ་ཁེགས་པ་དེ་ཆོས་ཉིད་ཡོངས་ཤེས་ཀྱི་བའི་ཚུལ་གྱིས་གྲུབ་པ་ཁེགས་ན། ཆོས་ཉིད་ཁེགས་མི་རིགས་པ་གང་ཞིག་ཆོས་ཉིད་རྣམ་གཅོད་བཀག་པའི་ཤེས་བྱ་ཡིན་པ། ཆོས་ཉིད་ཆོས་ཉིད་ཡིན་པ་ཁེགས་འདུག་ཡ། ཡིན་དུས་ཀྱི་མ་ཐལ་འགྱུར་གཞིར་བཞག་ན། ཆོས་ཉིད་ཆོས་ཅན། ཆོས་ཉིད་མ་ཡིན་པ་ཆོས། མ་ཐལ་འགྱུར་ལུགས་གཞིར་བཞག་ཆོས་ཉིད་ཆོས་ཅན། ཆོས་ཉིད་མ་ཡིན་པ་དང་སྟོང་གཞན་རིགས་པའི་དབང་དུ་བྱས་ན་འདོད། དོན་དམ་པ་གཞིར་བཞག་ཡ། ཡིན་དུས་ཀྱི་དོན་དམ་པ་ན། ཆོས་ཉིད་ཆོས་ཉིད་མ་ཡིན་པ་ཆོས། ཨ་ན་ག་ན་ག་ན། ཡིན་པར་ཐལ། ཡང་འཁོར་སོང་། ཡིན་པར་ཐལ། ཡ། དོན་དམ་པར་ན་ཆོས་ཉིད་ཀུན་མཁྱེན་མི་ཕམ་རྒྱ་མཚོའི་དགོངས་པ། ཡིན་པར་ཐལ། སྟོང་ཉིད་དོན་དམ་ཡིན་པ་དང་། དོན་དམ་པར་གྲུབ་པ་ལྡོག་མི་རུང་སྟེ། ལྡོག་ན། བདེན་མེད་ལོག་པས་བདེན་གྲུབ་ཏུ་འགྱུར་བ་བཞིན་ནོ། སོང་ཞིག་སྟོང་ཉིད་དོན་དམ་པར་གྲུབ་པ་ཟེར། སྟོང་ཉིད་དོན་དམ་པ་དོན་དམ་པ་ཡིན་ཟེར་གྱི་རེད། དུ་མ་ཅིག་དོན་དམ་དུ་གྲུབ་པ་སྟོང་ཉིད་དོན་དམ་པ་ཡིན་ཟེར་གྱི། སྟོང་ཉིད་དོན་དམ་ཡིན་པ་དང་། དོན་ངོ་མ་རྟགས་ཤིག་གིས། ངའི་དྲང་དོན་འདི་ར་བོ་དོན་དམ་དུ་གྲུབ་པ་ལྡོག་མི་རུང་སྟེ། ལྡོག་ན། བདེན་མེད་ལོག་པས་བདེན་གྲུབ་ཏུ་འགྱུར་བ་བཞིན་ནོ། ཞེས་པའི་ལུང་དུ་ཤོག་ཁ་མ་ཤོག་ལུང་དུ་ཤོག་དོན་སྤྱི་ཚད་མས། དོན་སྤྱི་ཚད་མས་སྟོང་ཉིད་དོན་དམ་ཡིན་པ་དང་། དོན་དམ་ཡིན་པ་གཉིས་ཀ་ལ་འགལ་མེད་ཟེར་གྱི། མ་ཟེར་མ་ཟེར། གཅིག་གཉིས་ཡོད་རེད་གོ། གཉིས་གཉིས་གཉིས། སྟོང་པ་ཉིད་དོན་དམ་ཡིན་པ་དང་། དོན་དམ་པར་གྲུབ་པ་ལྡོག་མི་རུང་སྟེ། ལྡོག་ན་བདེན་མེད་ལོག་པས་བདེན་གྲུབ་ཏུ་འགྱུར་བ་བཞིན་ནོ་ཞེས་པའི་ལུང་དུ། འདོད། ཡ། སྟོང་ཉིད་དོན་དམ་བདེན་པ་ཡིན་པ་དང་། དོན་སྤྱི་ཚད་མས་རྟོགས་པ་གཉིས་པོ་ལ་འགལ་ཡོད་མ་རེད་མ་གཏོགས་པ་དེ་མེད་ན་བདེན་གྲུབ་ལོག་འགྱུར་ནི། མ་རེད། དོན་དམ་དུ་གྲུབ་པ་ཟེར་ཞིག་དོན་སྤྱི་ཚད་མས་རྟོགས་པ་ལ་དོན་དམ། ཅི་ཟེར། དོན་སྤྱི་ཚད་མས་རྟོགས་པ་ལ་ཟེར་བ་ནི་དེ། འོ་ད་རེད་གོ། ཡིན་ན་སྟོང་པ་ཉིད་དེ་དོན་དམ་བདེན་པ་དེ་ཆོས་ཅན། རང་ཉིད་དོན་སྤྱི་ཚད་མས་རྟོགས་པ་ལ་དོན་དམ་གྲུབ་པ་ཟེར་གྱི་མ་གཏོགས། རང་ཉིད་དོན་དམ་དུ་གྲུབ་པ་དོན་དམ་དུ་མ་གྲུབ་པའི་ཕྱིར། ཡིན་ད་ཡིན་ད། རེད་བ། ཡིན་དུས་ཀྱི་སྟོང་པ་ཉིད་དེ་ཆོས་ཅན། རང་ཉིད་རྟོགས་པའི་ཚེ་ན། ཡ། གཞི་ཀུན་རྫོབ་བདེན་པ་འགགས་པའི་སྒོ་ནས་རྟོགས་དགོས། འོན་ཏེ་གྲུབ་གྲུབ་རྟོགས་ན། ཀུན་རྫོབ་བདེན་པ་ཁེགས་དགོས་པའི་ཀུན་རྫོབ་བདེན་པ་ཁེགས་ནས་རྟོགས་དགོས། ཁྱབ་མ་ཤེས། ཁྱབ། ཁྱབ་ཁྱབ། ཁྱབ་ན་གྲུབ་གྲུབ་རྟོགས་ན། ཡ། ཁྱོད་ཀྱིས་གྲུབ་གྲུབ་རྟོགས་ན། ཁྱོད་ལ་སྤྲོས་པ་མ་འཛིན་པས། ཁྱོད་ཀྱིས་སྤྲོས་བྲལ་རྟོགས་ན། སྤྲོས་པ་མ་འཛིན་པས་ཁྱབ། སྤྲོས་པ་མ་འཛིན་པས་ཁྱབ། ཁྱོད་ཀྱིས་སྤྲོས་བྲལ་རྟོགས་ན། ཁྱོད་ཀྱིས་སྤྲོས་བྲལ་རྟོགས་ན། ཁྱོད་ཀྱིས་སྤྲོས་པ་མི་འཛིན་པས་ཁྱབ། ཁྱབ་ཁྱབ་ཁྱབ་ཁྱབ། བུམ་པ་སྤྲོས་པ་ཡིན། བུམ་པ་སྤྲོས་པ་ཡིན་ཟེར་གི་མིན། ག་འདི་བུམ་པ་སྤྲོས་པ། ག་ག་ག། འོ་མ་རེད་བ། གཞི་གྲུབ། ད་ཡིན་འདི་གོ། ད་ལྟ་ང་ཅག་གི་ད་མདོར་ན་ང་ཅག་གི་འཇུག་ཚུལ་གོང་དུ་ཕྱིན་ན་ཟེར་རེད། གཞི་གྲུབ་ན་སྤྲོས་པ་མ་ཡིན་པས་ཁྱབ། སྤྲོས་བྲལ་ཡིན་པས་ཁྱབ་འདུག་སྤྲོས་པ་དང་གཅིག་པ་རེད། སྤྲོས་པ་ཟེར་ལ་ཡོད་མ་རེད། སྤྲོས་པ་དང་གཅིག་པ་རེད། སྤྲོས་བྲལ་རེད། སྤྲོས་པ་དང་གཅིག་པ་རེད། སྤྲོས་པ་དང་གཅིག་པ། སྤྲོས་པ་དང་གཅིག་པ་རེད། འོ་རེད་བ། འོན་ཏེ་གོ་བུམ་པ་དེ་ཆོས་ཅན། ཡང་རང་ཉིད་སྤྲོས་པ་དང་གཅིག་པ། སྤྲོས་པ་དང་། འདོད། སྤྲོས་པ་དང་གཅིག་ཚུལ་དེ་སྤྲོས་པ་ཡིན་ཚུལ་མ་ཡིན་པ་གང་ཞིག་རང་མཚན་ཉིད་དུ་བྱས་པ་ལ་ཟེར། སྤྲོས་པའི་རྣམ་པར་ཤར་དགོས་རྒྱུ་མཚན་གྱིས་ཡང་། མ་རེད། མ་ཡིན་ན་བུམ་པ་གཅིག་སྤྲོས་པ་དང་གཅིག་པ། ཡིན་ཏེ་ཁོ་རང་། ཐ་སྙད་དུ་ཁོ་རང་གི་ངོ་བོ་འཇོག་ཚུལ་དེ་གྲུབ་པ་ཟིག་གི་ངོ་བོ་གི་ཐོག་ནས་འཇོག་གི་ཡོད་ཞིག་ཐ་སྙད་དུ་རེད་གོ། ད་ཁྱེད་ཀྱིས་བཤད་དེ་ཞིག་རེད་གོ། ཁུར་གི་བུམ་པ་ཆོས་ཅན། ཁུར་གི་ངོ་བོ་འཇོག་ཡོང་དུས་གྲུབ་པ་ཟིག་གི་རྣམ་པར་ངོ་བོ་འཇོག་གི་ཡོད་ཞིག་ད་ཁྱེད་ཀྱིས་རྟགས་ཡག་གོ་ད། ཐ་སྙད་དུ་རེད་གོ། བུམ་པ་ཆོས་ཅན། གྲུབ་པ་དང་བཅས་པ་ཡིན་ཏེ་ཐ་སྙད་དུ། ད་ཚོད་རེད་གོ། གྲུབ་པ་ཡིན་པའི་ཕྱིར་ན་ཆོག་ཆོག་གྲུབ་པ་ཡིན་པའི་ཕྱིར་ན། ཐ་སྙད་དུ་གྲུབ་པ་ཡིན་ཟེར་ནས། དེ་གཉིས་གང་གང་དུ་བྱས་ན་གྲུབ་པ་ཟིག་མ་རེད། མ་ཡིན་ན་བུམ་པ་ཆོས་ཅན། བུམ་པ་བུམ་པ་རེད། ཆོས་ཅན། གྲུབ་པ་ཟིག་མ་རེད། གྲུབ་པ་དང་བཅས་པ་ཡིན་ཏེ། ཡིན་ཏེ། ཁྱོད་རང་གི་ངོ་བོ་འདི་རེད། ཁྱོད་རང་གི་ངོ་བོ་འཇོག་པའི་གནས་སྐབས་ན་ལྟོ་ལྡིར་བའི་རྣམ་པ་ཅན་དུ་འཇོག་ཡིན་ཞིག་ཁྱོད་རང་ངོ་བོ་འཇོག་ཚེ། ཡིན་ཏེ་ཁྱོད་འཇོག་པ་ཚེ། ཁྱོད་འཇོག་པ་དེའི་ཚེ་ན། ལྟོ་ལྡིར་བའི་རྣམ་པར་འཇོག་དགོས་ན། ཁྱོད་གྲུབ་པ་དང་བཅས་པ་ཡིན་པས། ཁྱབ། ཁྱབ་ན་ཁྱོད་འཇོག་པའི་ཚེ་ན། སྟོང་ཞིང་རིག་པའི་ཤ་ཟ་གྲུབ་པའི་ཤ་ནི་འཇོག་དགོས་ན། ཁྱོད་བདེན་གྲུབ་ཡིན་པས། ལོས་ཁྱབ། བདེན་གྲུབ་ཆོས་ཅན་བདེན་གྲུབ། ཁྱོད་ཚེ། ཨོ་ཁྱོད་འཇོག་པའི་ཚེ་ན། བདེན་གྲུབ་ཆོས་ཅན་བདེན་གྲུབ་ཡིན་པ་དེ་ཁྱོད་འཇོག་པ་དེའི་ཚེ་ན། སྟོང་ཞིང་རིག་པའི་ཤ་ཟ་གྲུབ་པའི་ཤ་ནི་འཇོག་ཁྱོད་འཇོག་པའི་ཚེ་ན། བདེན་གྲུབ་ཆོས་ཅན། བདེན་གྲུབ་ཡིན་པར་ཐལ། ཁྱོད་འཇོག་པ་དེའི་ཚེ་ན། སྟོང་ཞིང་རིག་པའི་ཤ་ཟ་གྲུབ་པའི་ཤ་ནི་འཇོག་རྟགས། ཡ། བདེན་གྲུབ་འཇོག་པ་ཚེ་ན། སྟོང་ཞིང་རིག་པའི་ཤ་ཟ་གྲུབ་པའི་ཤ་ནི་འཇོག་མདོ། བདེན་གྲུབ་འཇོག་འཇོག་མ་རེད། བདེན་གྲུབ་འཇོག་ས་འཇོག་བདེན་གྲུབ་འཇོག་འཇོག་མ་རེད། བདེན་གྲུབ་ཚད་ཡོད་རེད། བདེན་གྲུབ་ཚད་ཡོད་རེད། བདེན་གྲུབ་འཇོག་མ་རེད། བདེན་གྲུབ་འཇོག་ཡིན་ན། བདེན་གྲུབ་ཆོས་ཅན། རང་ཉིད། ཡ་འཇོག་པ་དེའི་ཚེ་ན། སྟོང་ཞིང་རིག་པའི་ཤ་ཟ་གྲུབ་པའི་ཤ་ནི་འཇོག་མདོ། རང་ཉིད་གྲུབ་ན་དེ་གོ་གྲུབ། ཁྱབ་པ་མ་བྱུང་། དགོས་རེད་བ། དགོས་ན་ གྲུབ་ན་དགོས་ན་འཇོག་འཇོག་མ་རེད། བདེན་གྲུབ་འཇོག་འཇོག་མ་རེད། ཡིན་ན་བུམ་པ་ཆོས་ཅན། བུམ་པ་ཆོས་ཅན། རང་ཉིད་འཇོག་པ་དེའི་ཚེ་ན། ལྟོ་ལྡིར་བའི་ཕྱིར་སྟོང་ཞིང་རིག་པའི་ངོ་བོར་འཇོག་དགོས། མ་ཡིན་པ། ཅིའི་ཕྱིར། མ་ཡིན་པ་དེ་རང་ཉིད། རང་ཉིད་དོན་སྤྱི་ཚད་མའི་དབང་དུ་བྱས་ནས་ཟེར་ནས་ཁྱབ་པ་མ་བྱུང་། མ་ཡིན་པ་རང་ཉིད། ཅི་ཟེར་ཤི་ཤི་ནང་གི་བདེན་གྲུབ་དེ་ཟེར་རོ། བདེན་གྲུབ་ཆོས་ཅན། བདེན་གྲུབ་ཟེར་དེ་ནང་ཡོད་མ་རེད། ནང་ཡོད། ཐ་སྙད་དུ་ཡོད་ཞིག་ནང་ཐ་སྙད་དུ་བདེན་གྲུབ་ཡོད་མ་རེད། ཨོ་བདེན་གྲུབ་ཆོས་ཅན། ཁྱོད་ཐ་སྙད་དུ་ཡོད་པར་ཐལ། ཐ་སྙད་དུ། ཐ་སྙད་ཚད་མའི་ངོར་ཆོས། རྟགས་མ་གྲུབ། འོ་ད་ཐག་ཆོད་ཚད་མའི་ཆོས། རྟགས་མ་གྲུབ། ཁྱབ་པ། ཐག་ཆོད་ཚད་མའི་ཆོས་མི་ཁེགས། ཁྱབ་པ་ཁྱབ་པ། ཐག་ཆོད་ཚད་མའི་མི་ཁེགས་ཤིང་ཁྱབ་མ། ཨོ་མ་ཁྱབ་ན། བདེན་གྲུབ་ཆོས་ཅན། ཐ་སྙད་དུ་ཆོས་མེད་པའི་རྒྱུ་མཚན་དེ། ཐ་སྙད་དུ་དོན་སྤྱི་ཚད་མའི་ངོར་ཆོས་མེད་པ་ལ་བསམ་བློ་བཏང་བ། རྟགས་མ་གྲུབ། མ་ཡིན་ན་བདེན་གྲུབ་ཐ་སྙད་དུ་ཡང་། ཐ་སྙད་ཆོས་རྟོགས་པའི་ཚད་མ་མེད། ཐ་སྙད་དུ་ཡོད་ན་ཆོས་མ་ཡིན་པས་ཁྱབ་ཕྱིར། ཅི་སྟེ། ཐ་སྙད་ཚད་མའི་རྙེད་དོན་ཡོད་ན་ཆོས་མ་ཡིན་པས་ཁྱབ་ཕྱིར། ཡ་དོན་དམ་བདེན་པ་ཆོས་ཅན། ཐ་སྙད་མེད་ཆོག་དོན། ཅི་ཟེར་ཅི་ཟེར། ཐ་སྙད་ཚད་མའི་རྙེད་དོན་ཡོད་ན་ཆོས་མ་ཡིན་ཁྱབ་ཕྱིར། ཅི་ཅི་ཅི་རྟགས་མ་གྲུབ། དོན་དམ་བདེན་པ་ཆོས་ཅན། ཡ། ཡ་ཐ་སྙད་ཚད་མའི་རྙེད་དོན་ཡོད་པ་ཆོག་མདོ། ཚད་མ་ཡིན་ན་ཐ་སྙད་ཚད་མའི་རྟོགས་ཆོག་ཁྱབ། ཐ་སྙད་ཚད་མའི་རྟོགས་ཆོག་མདོ། ཡ་ཐ་སྙད་ཚད་མའི་སྐད་ཆ། ཏོ་ཆོས་ཀྱི་ཐ་སྙད་ཚད་མ་ཆོས་ཅན། ཁྱོད་ཀྱི་དོན་དམ་བདེན་པའི་སྐད་ཆ། ཁྱོད། ཅི་ཟེར་ཅི་ཟེར། ཐ་སྙད་ཚད་མ་ཆོས་ཅན་དོན་དམ་བདེན་པའི་སྐད་ཆ་གང་། ཐ་སྙད་ཚད་མ་ཆོས་ཅན་དོན་སྤྱི་ཚད་མའི་སྐད་ཆ། ཨོ་ད་ཐ་སྙད་ཚད་མ་འགའ་རེ་ཁེགས་ནི་རེད། ཡ་ད་ཁྱོད་ནོར་ཡོད། དོ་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 དོ། ཐ་སྙད་ཚད་མ་ཆོས་ཅན། ཡ་ཁྱོད་ཀྱི། གྲུབ་པ་ཁེགས་པ་ཚོ། ཡོ་གྲུབ་པ་ཁེགས་པ་ཐ་སྙད་ཚད་མ་ཡོད་རེད། ཡ་ཐ་སྙད་ཚད་མ་ཆོས་ཅན། གྲུབ་པ་ཁྱོད་ཀྱི་རྙེད་དོན་ཡིན་པ་ཚོ། ཨོ་གྲུབ་པ་ཁྱོད་ཀྱི་རྙེད་དོན་ཡིན་པ་ཐ་སྙད་ཚད་མ་ཡོད་རེད། ཡ་ཐ་སྙད་ཚད་མའི་རྙེད་དོན་དེ་ཐ་སྙད་བདེན་པ་དང་། དོན་སྤྱི་ཚད་མའི་རྙེད་དོན་དེ། དོན་དམ་བདེན་པ་དེ། དོན་དམ་བདེན་པ་ཡིན་པ་དེ། འཇུག་པ་རྩ་བའི་དགོངས་པ། ཡིན་པ། འདོ་འདོ་འདོ་འདོ། ཡ་དངོས་ཀུན་ཡང་དག་རྫུན་པར་མཐོང་བ་ཡིས། དངོས་ཉིད་ངོ་བོ་ཉིད་རྫུན་པར་བརྗོད་པའི་སྐབས་ཀྱི། བདེན་གཉིས་ཀྱི་མཚན་ཉིད་ཞོག་བདེན་གཉིས་ཀྱི་མཚན་ཉིད། ཨོ་དེ་སྐབས་ཀྱི་བདེན་གཉིས་མཚན་ཉིད་ཞོག་དེ་ཀ་དེ་ཀ་འདི། ཨོ་དངོས་ཀུན་ཡང་དག་རྫུན་པར་མཐོང་བ་ཡིས། དངོས་ཉིད་ངོ་བོ་ཉིད་རྫུན་པར་བརྗོད་པའི་སྐབས་ཀྱི་བདེན་གཉིས་ཀྱི་མཚན་ཉིད་དེ། མཐོང་བ་ཡང་དག་པའི་རྙེད་དོན་དེ། ཨོ་དེ། དོན་དམ་བདེན་པ་དང་། མཐོང་བ་ཐ་སྙད་ཚད་མའི་རྙེད་དོན་དེ། མཐོང་བ་རྫུན་པ་ཐ་སྙད་ཚད་མའི་རྙེད་དོན་དེ། མཐོང་བ་ཐ་སྙད་ཚད་མ་ཟེར་གྱི་དེ་ཁྱེད་ཀྱིས་སྦྱར་དགོས་ནི་རེད། འཇུག་པ་ནང་ཡོད་མ་རེད། ཐ་སྙད་རྫུན་པའི་རྙེད་དོན་འདི་ཟེར་བ། མཐོང་བ་རྫུན་པའི་རྙེད་དོན་ཡིན་པ་དང་མཐོང་བ་ཡང་དག་པའི་རྙེད་དོན་ཡིན་པ་གསུང་དགོས་ནི་རེད། ཨོ་ཆོག་དེ་ངས་ཐད་ཀ་ཐད་ཀ་མཐོང་བ་རྫུན་པ་གང་རེད། མཐོང་བ་རྫུན་པ། མཐོང་བ་རྫུན་པ་ཀུན་རྫོབ་བདེན་པ་འཇལ་བྱེད་ཀྱི་ཚད་མ། མ་རེད་དེ་གང་རེད། ཐ་སྙད་ཚད་མ་དོན་ཚད་མ་གང་མ་རེད། ད་ཡང་ཐ་སྙད་ཚད་མ་ལོས་ཚད་མ་ཡིན་པ་ཞིག་ཨོ་ཚ། ད་དོ། ཚད་མ་ཡིན་ན་ཐ་སྙད་ཚད་མ་ཡིན་ཆ་ཟེར་བ་རོ། ད་ཡིན་འདི་ག་ཀུན་རྫོབ་དོན་དམ་བདེན་པ་དེ་ཆོས་ཅན། ཡ་ཐ་སྙད་ཚད་མའི་རྙེད་དོན། ཤེས་པ། མདོ་ཚད་མའི་རྙེད་དོན་ཡིན་པས། ཡིན་འདི་གྲུབ་པ་ཡིན་ན་ཐ་སྙད་ཚད་མས་ཁེགས། གྲུབ་པ་ཡིན་ན་ཐ་སྙད་ཚད་མས་ཁེགས་པའི་ཆ་དང་ཅི་ཕྱི་དོན་ཟེར་ནས། ཨོ་ད་གྲུབ་པ་ཡིན་ན་ཁྱོད་སྐབས་ཐ་སྙད་ཚད་མ་ཡོད་ཁྱབ། མ་གྲུབ་པ་ཡིན་ན་ཐ་སྙད་ཚད་མས་ཁེགས་ཆ་དང་། ཁྱོད་སྐབས་ཐ་སྙད་ཚད་མ་ཡོད་ཁྱབ། ཐ་རེ་གོ། ཡ་ཁྱབ་སོང་ན་དོན་སྤྱི་ཚད་མས་ཁེགས་ཆ་ཡིན་ན་ཐག་ཆོད་ཚད་མས་ཁེགས་ཆ་ཡིན་པས། མདོ། ཁྱབ་རེ་གོ་ཆོག་ཡོད་དོ་ན་ཐ་སྙད་ཚད་མའི་རྙེད་དོན་ཡིན་ན་དོན་དམ་བདེན་པ་ཡིན་པས། ཅིའི་ཕྱིར། ད་མ་ཡ་དོ། ཐ་སྙད་ཚད་མ་ལ་རིམ་པ་མང་པོ་ཡོད་རེད། ཐེག་པ་རིམ་པ་དགུ་སོ་བརྩིས་ནི་རེད་འདྲ་ཟེར། ད་ཐ་སྙད་ཚད་མ་ལ་ཡར་ཇེ་མཐོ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 ་ཕྱི་དོན་ཁེགས། ད་ཆོག་ཆོག་ད་ཆོག་ད་ཆོག་ད་ངོ་ཁེར་གི་ཏོ་དུ་བ། ཐག་ཆོད་ཚད་མ་ཆོས་ཅན། ཁྱོད་ཀྱིས་བུམ་པ་ཡོད་པར་མ་རྟོགས་པར་ཐལ། ཨོ་ད་བུམ་པ་ཡོད་པ་རྟོགས་པའི་ཐ་སྙད་ཚད་མ་ཡོད་རེད། བུམ་པ་ཡོད་པར་མ་རྟོགས་པར་ཐལ། བུམ་པ་ཡོད་པ་རྟོགས་པའི་ཐ་སྙད་ཚད་མ་ཡོད་རེད། ཁེགས་ན་དེ་ག་རྟོགས་ནི་མ་རེད། མ་རེད་པ། ད་ཉོ་ཉོ་ཡ། ཐག་ཆོད་ཚད་མ་ཆོས་ཅན། ད་ད་ལམ་དུ་གོ་ལ་འགྱོ་བ་ལམ་པོ། ཡ་ཡ་ཡ། ཐ་སྙད་ཚད་མ་ཆོས་ཅན། ཁྱོད་ཀྱིས་བུམ་པ་ཡོད་པར་མ་རྟོགས་པར་ཐལ། ཁྱོད་ཀྱིས་བུམ་པ་ཡོད་པར། ཤེས། ཁེགས་ནི་དེ་གི་རྟོགས་ནི་མ་རེད། ད་ན་དེ་གི་ལ་རྒྱུ་ཆི་ཟིག་ད་དེ་ཚང་མ་ཆེ། ད་དེ་ཚང་མ་ཡ་ད་དྲང་མོ་བཤད་ཀྱི། དྲང་མོ་ཡིན་གོ་དྲང་མོ་ཡིན་གོ། ད་ངས་ཚང་མ་ཆེ་ཅན། ཚད་མ་ཕྱིར་ལྡོག་པ་ལ་བསམ་བློ་གཏོང་དུ་གོ་ག་ཆེ་གི་རེད། ཁྱེད་ཀྱི་དེ་ཁྱེད་ཀྱི་ཚད་མ་ཕྱིར་ལྡོག་པ་ལ་སོང་། འོ་དེ་ཚད་མ་འདི་ཟེར་བ་ནི། ཕྱིར་ལྡོག་ཚད་མ་ཡིན་ན་ཐ་སྙད་ཚད་མ་ཡིན་པས་ཁྱབ། འོ་དེ། ཐ་སྙད་ཚད་མ་ཁེགས་པའི་ཐ་སྙད་ཚད་མ་ཡོད་དང་མི་ཁེགས་པའི་ཐ་སྙད་ཚད་མ་གཉིས་ཡོད། མ་ཅི། ཁྱེད་ཀྱི་དོན་དེ་ཚད་མ་ནི་ཐ་སྙད་ཚད་མ་ཁྱབ་ཅི་དང་རེད་མོ། ལོས་ཆ་ལོས་ཆ། འོ་ད་ང་དོགས་འདི་རེད། ཐ་སྙད་འཇུག་བྱེད་ཀྱི་ཚད་མ་ཡིན་ནི་བཟོ་དེ་དེ་ཉག་ཐ་སྙད་ཚད་མ་ཟེར། འོ་དེ་ཁྱེད་ཀྱི་ཡིག་ཆ་རེད་མོ། ད་ངས་ཁྱེད་ཀྱི་ནང་དུ་ཁྱེད་ཀྱི་ནང་དུ་གི་ལ་འགྱོ་བ། ཐག་ཆོད་ཚད་མ་ཆོས་ཅན། ཁྱོད་ཀྱི་བུམ་པ་ཡོད་པར་མ་རྟོགས་པ་དེ་ཁྱོད་ཀྱི་བུམ་པ་ཡོད་པར། ཁེགས་ནི་ཡོད། དེ་ཟེར་ནི། མི་ནམ་ཐུག་གི་ལ་འགྱོ། ན་མི་ཁེགས་ནི་ཟེར། ནམ་ཐུག་གི་ལ་འགྱོ། ནམ་ཐུག་གི་ལ་འགྱོ། ཁེགས་ནི་ཟེར་དང་མི་ཁེགས་ཟེར་གཉིས་ཡོད། ལ་འགྱོ་འགྱོ། ཁེགས་ནི་ཟེར་དང་མི་ཁེགས་ཟེར་གཉིས་ཡོད། ཐ་སྙད་ཚད་མ་ཆོས་ཅན། ད་ལྟ་མ་ཚད་མ་དེ། ཡ། བུམ་པ་ཡོད་པར་ཁེགས་ན། བུམ་པ་ཡོད་པར་མ་རྟོགས་པས། ཚད་མ་དེ་བུམ་པ་ཡོད་པར་ཁེགས་ན་ཁྱབ། ཚད་མ་ཐ་སྙད་ཚད་མ་ཆོས་ཅན། ཁྱོད་ཀྱི་བུམ་པ་ཡོད་པར་མ་རྟོགས་པ་དེ་ཁྱོད་ཀྱི་བུམ་པ་ཡོད་པར་ཁེགས་པ་ཚད་མ། ཁེགས་ནི་ཟེར་དང་མི་ཁེགས་གཉིས་ཡོད་ཟེར་ནི་མི་ད། ནམ་ཐུག་གི་ལ་འགྱོ། ཚད་མ་དེ། ཚད་མ་དེ་བུམ་པ་ཡོད་པར་ཁེགས་ན། བདག་ཅག་གི་མདོ་ནས་བཤད་པའི་རྣམ་ཐར་སྐོར་གྱི་ལན་དུ། བདག་ཅག་གི་མདོ་ནས་བཤད་པའི་རྣམ་ཐར་སྐོར་གྱི་དེ་རེད། ལན་འཇོག་ཡ། ཚད་མ་དེ་བུམ་པ་ཡོད་པར་ཁེགས་ན། ཡ། ཡ། ཚད་མ་དེ་བུམ་པ་ཡོད་པར་མ་རྟོགས་ཆོས་ཅན། ཁེགས་ན་ཁྱབ། ཁྱབ་ན། བུམ་པ་ཡོད་པར་ཁེགས་པའི་ཐག་ཆོད་ཚད་མ་དེ་ཆོས་ཅན། བུམ་པ་ཡོད་པར་ཁེགས་པའི་ཐ་སྙད་ཚད་མ་དེ་ཆོས་ཅན། ཐག་ཆོད་ཚད་མ་ཆོས་ཅན། འོ་བུམ་པ་ཡོད་པར་ཁེགས་པའི་ཐ་སྙད་ཚད་མ་དེ་ཆོས་ཅན། བུམ་པ་ཡོད་པར་ཐག་ཆོད་ཚད་མ་ཆོས་ཅན། བུམ་པ་ཡོད་པར་ཁེགས་ཤིང་། འོ་བུམ་པ་ཡོད་པར་ཁེགས་པའི་ཐ་སྙད་ཚད་མ་དེ་བུམ་པ་ཡོད་པར་ཁེགས་པ། ཐག་ཆོད་དེ་བུམ་པ་ཡོད་པར་ཁེགས། ཁེགས་ཤིང་ཁེགས་ནི་ཡོད། ད་ནི་ཡོད་རེད། ད་ངོ་དེར། ཐག་ཆོད་ཚད་མ་ཆོས་ཅན། ཡ། ཁྱོད་ཀྱི་བུམ་པ་ཡོད་པར་ཁེགས་པར་ཐལ། ཁྱོད་ཀྱི་བུམ་པ་སྤྲོས་བྲལ་དུ། དེ་རྟོགས་མི་ཐུབ་ནི་ཡོད། ཡ། ཐག་ཆོད་ཚད་མ་ཆོས་ཅན། ཁྱོད་ཀྱི་བུམ་པ་སྤྲོས་བྲལ་རྟོགས་པར་ཐལ། སྤྲོས་བྲལ་ཁྱོད་ཀྱི་རྙེད་དོན། ཡིན་ནི་མིན་ནི་གཉིས་ཡོད། ཚ། སྤྲོས་བྲལ་ཐག་ཆོད་ཚད་མའི་རྙེད་དོན་ཡིན་མིན་གཉིས། དོ། སྤྲོས་བྲལ་ཐག་ཆོད་ཚད་མའི་རྙེད་དོན་ཡིན་པར་ཐལ། དོ་དོ་དོ། སྤྲོས་བྲལ། ཚད་མ་དེ་རྙེད་དོན་ལ་སྤྲོས་བྲལ་སོང་ནི་ཟེར་ཏེ། ཚད་མ་དེ་རྙེད་དོན་ལ་སྤྲོས་བྲལ་མ་སོང་ནི་གཉིས་ཡོད། ད་ཡིན་བསམ་མོ་བསམ་མོ་ཡོད་ད་སྐྱོ། ཡ། ཐག་ཆོད་ཚད་མ་ཆོས་ཅན། ཁྱོད་ཀྱི་བུམ་པ་སྤྲོས་བྲལ་རྟོགས་པར་ཐལ། ཁྱོད་ཀྱི་བུམ་པ་སྤྲོས་བྲལ་རྟོགས་པར་ཐལ། བུམ་པ་སྤྲོས་བྲལ་དེ་ཁྱོད་ཀྱི་རྙེད་དོན། ཐ་སྙད་ཚད་མ་དེ་ཟེར་ནི། ཐག་ཆོད་ཚད་མ་ཆོས་ཅན། ཁྱོད་ཀྱི་བུམ་པ་སྤྲོས་བྲལ་རྟོགས་པར་ཐལ། ད་མདོར་ན་བུམ་པ་སྤྲོས་བྲལ་དེ། མ་ད་ནི་ཉོ། བུམ་པ་སྤྲོས་བྲལ་དེ་ཁྱོད་ཀྱི་རྙེད་དོན། འོ་རྙེད་དོན་ཡིན་ནི་དེ་གི་མ་གཏོགས་ཁ་བ་འདོད། རྙེད་དོན་ཡིན་ཕྱིར། རྙེད་དོན་ཡིན་ནོ་ཟེར་ནི། ཤེས། ཡིན་དོ། དེ་ད་ཁ་ཟིག་ཤེས་དགོས། ཆོག་དེ་ཟེར། ཤེས། ཐག་ཆོད་ཐག་ཆོད་ཚད་མ་ཡིན་ན། རྙེད་དོན་ཁྱབ་ཀྱི་ཡོད་རེད། དེ་ཤེས་དགོས་རེད། ཚད་མ་དེ་གི་ཁྱོད་རྙེད་སོང་ན་ཚད་མ་འདི་ཟེར་བ་ནི་རེད། བུམ་པ་ཟེར་དགོས་ནི་རེད། བུམ་པ། ཕྱིར་ཚད་མ་དེ་གི་ཁྱོད་ཁེགས་ན་ཚད་མ་དེ་གི་ཁྱོད་མ་རྙེད་པས་མ་ཁྱབ། མ་རེད། ཁྱེད་ཀྱི་འདི་རེད་འོ། བུམ་པ་ལ་ཚད་མ་དེ་གི་ཁྱོད་རྙེད་ན་ཁྱོད་མ་ཁེགས་པས་ཁྱབ། མ་རེད། ད་ཁྱེད་ཀྱི་ནང་དུ་ག་རེ་འཇོག་ཁ་ཁྲོ་ཁ་ཁྲོ་དུ་བ། ཡ་ཡ་ཡ། ཡ་ཐག་ཆོད་ཚད་མ་གང་རུང་བ་ཞིག་རྙེད་ན། ཐག་ཆོད་ཚད་མ་རྙེད་དགོས་ཤིང་། ཐག་ཆོད་ཚད་མ་ཡིན་མཁན་ཟིག་རྙེད་ན། ཡ་ཡ་ཡ། ཐག་ཆོད་ཚད་མ་རྙེད། ཞེས་ཕྱིར་ལྡོག་རེད། ཕྱིར་ལྡོག་མི་དགོས་རེད་བ། ཐག་ཆོད་ཚད་མ་ཡིན་མཁན་ཟིག་རྟོགས་ན། ཐག་ཆོད་ཚད་མ་རྟོགས་ཡིན། ཞེས་ཕྱིར་ལྡོག་མ་ཆོད་རེད་བ། མ་ཆོད་ན་བུམ་པ་སྤྲོས་བྲལ་ཆོས་ཅན། རྟོགས་བྱེད་ཚད་མས། རྟོགས་ཏེ། ཆི་ཟིག་བུམ་པ་སྤྲོས་བྲལ་ཆོས་ཅན་རྟོགས་བྱེད་ཚད་མས་རྟོགས་ཏེ། བུམ་པ་སྤྲོས་བྲལ་ཆོས་ཅན་དོན་བྱེད་ཚད་མས་རྟོགས་ཏེ། དེ་ཡང་ཤེས་དགོས་རེད། བུམ་པ་སྤྲོས་བྲལ་ཆོས་ཅན་དོན་བྱེད་ཚད་མས་རྟོགས་ཏེ། ཨོ་ལོས་རྟོགས་ལོས་རྟོགས་ལོས། ཨོ་རྟོགས་ཏེ་རྟོགས་ཏེ། རྟོགས་ཏེ། ཆི་ཟིག་རྟོགས་ཏེ། བུམ་པ་སྤྲོས་བྲལ་ཆོས་ཅན་དོན་བྱེད་ཚད་མས་རྟོགས་ཏེ་ཡིན། ཡིན་མཁན་རྟོགས་ན་ཆགས་ནི་མ་རེད་ཡ། བུམ་པ་སྤྲོས་བྲལ་ཡིན་མཁན་ཟིག་རྟོགས་ན་ཅང་ཆགས་ཡོད། ཨོ་མ་ཁྱབ་ན། རྟོགས་བྱེད་ཚད་མ་ཡིན་མཁན་རྟོགས་ན་རྟོགས་བྱེད་ཚད་མས་རྟོགས། མ་ཁྱབ་ན་རྟོགས་བྱེད་ཚད་མས་རྟོགས་ཏེ། ཡ། ཡ། དོན་བྱེད་ཚད་མས་རྟོགས་ཏེ། ཁྱོད་མངོན་སུམ་དུ་རྟོགས་པའི་ཐེག་ཆེན་མཐོང་ལམ་མྱུར་གྱི་ཡེ་ཤེས་ཡོད་པས། ཨོ་ཚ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 ། ཁྱོད་མངོན་སུམ་དུ་རྟོགས་པའི་རྟོགས་བྱེད་ཚད་མ་ཡོད་ན། ཁྱོད་རྟོགས་བྱེད་ཚད་མས་རྟོགས། དོན་བྱེད་ཚད་མ་ཡོད་ན་ཤ་ལ་ཅི་ཤ། མ་ཁྱབ་ན་ཐེག་ཆེན་མཐོང་ལམ་མྱུར་གྱི་ཆོས་ཅན། ཁྱོད་ཀྱི་བུམ་པ་སྤྲོས་བྲལ་རྟོགས་ན། དོན་བྱེད་ཚད་མས་བུམ་པ་སྤྲོས་བྲལ་རྟོགས། ཐེག་ཆེན་མཐོང་ལམ་མྱུར་གྱི་ཆོས་ཅན། ཁྱོད་ཀྱི་བུམ་པ་སྤྲོས་བྲལ་རྟོགས་ན། ཡ་དོན་བྱེད་ཚད་མས་བུམ་པ་སྤྲོས་བྲལ་རྟོགས་པའི་ཕྱིར་ཏེ། ཐེག་ཆེན་མཐོང་ལམ་མྱུར་གྱི་ཡེ་ཤེས། ཨོ་དེར་དེར། ཐེག་ཆེན་མཐོང་ལམ་མྱུར་གྱི་ཡེ་ཤེས་རེད། ཐེག་ཆེན་མཐོང་ལམ་མྱུར་གྱི་ཡེ་ཤེས་རེད་མོ། ཨོ་རེད་རེད་རེད། ཁྱོད་ཀྱིས་རྟོགས་ན་དོན་བྱེད་ཚད་མས་རྟོགས་ཁྱབ་སྟེ། ཁྱོད་དོན་བྱེད་ཚད་མ་གང་ཞིག་ཁྱོད་རྣལ་འབྱོར་མངོན་སུམ་ཡིན་པའི་ཕྱིར། ཆི་ཟེར། ཁྱོད་དོན་བྱེད་ཚད་མ་གང་ཁྱོད་རྣལ་འབྱོར་མངོན་སུམ་ཡིན་པའི་ཕྱིར། ད་རེད་གོ། རྣལ་འབྱོར་མངོན་སུམ་རྟོགས་སུ་ཁ་ཁ་ཅང་འཇོག་ཆོག་མ་རེད། ཁྱོད་དོན་བྱེད་ཚད་མ་ཡིན་པ་གང་ཞིག་རྣལ་འབྱོར་མངོན་སུམ་ཡིན་ཕྱིར་ད་རེད་གོ། ཁྱོད་ཀྱིས་རྟོགས་ན་དོན་བྱེད་ཚད་མས་རྟོགས་ཁྱབ། ཆོག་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 ཡིན་འདི་གོ། ཁྱོད་དོན་བྱེད་ཚད་མ་ཡིན་པ་གང་ཞིག་ཁྱོད་རྣལ་འབྱོར་མངོན་སུམ་ཡིན་ན། དོན་བྱེད་ཚད་མས་རྟོགས་པའི་ཁྱབ་ཕྱིར། ཁྱབ་ན་ཁྱོད་ཐག་ཆོད་ཚད་མ་ཡིན་པ་གང་ཞིག་རྣལ་འབྱོར་མངོན་སུམ་ཡིན་ན། ཐག་ཆོད་ཚད་མས་རྟོགས་པའི་ཁྱབ་ཕྱིར། ཆི་ཟེར་ཆི་ཟེར། ཁྱོད་ཐག་ཆོད་ཚད་མ་གང་ཞིག་རྣལ་འབྱོར་མངོན་སུམ་ཡིན་ན། ཐག་ཆོད་ཚད་མས་རྟོགས་པའི་ཁྱབ་ཕྱིར། ཁྱབ་སོང་ན་བུམ་པ་སྤྲོས་བྲལ་ཆོས་ཅན། ཐག་ཆོད་ཚད་མས། ཐག་ཆོད་བུམ་པ་སྤྲོས་བྲལ་ཆོས་ཅན། ཐག་ཆོད་ཚད་མ་ལ་ཁྱབ་དེ་ཅི་ཕྱིར། ཚ། མ་ཁྱབ་ན་དོན་བྱེད་ཚད་མ་ཡིན་མཁན་དོན་བྱེད་ཚད་མ་གང་ཞིག་རྣལ་འབྱོར་མངོན་སུམ་ཡིན་དེ་རྟོགས་ན་དོན་བྱེད་ཚད་མས་རྟོགས། དོན་བྱེད་ཚད་མས་རྟོགས་མ་རྟོགས་དེ་དེས་རྟོགས་མ་རྟོགས་ལ། ཡིན་ཏེ་ཡིན་པའི་ཕྱིར་རེད་ད། ཁྱོད་ཉོན། དྲང་མོ་བྱས་ཡིན་ཏེ་ཡིན་པའི་ཕྱིར་ཟེར་འདུག་གོ་ད་ཁྱོད་ཟེར་འདུག་ཡོད་ཟེར་འདུག་ཁྱོད་དོན་བྱེད་ཚད་མ་ཡིན། ཁྱོད་རྣལ་འབྱོར་མངོན་སུམ་ཡིན་ན། ཁྱོད་ཀྱིས་རྟོགས་ན། དོན་བྱེད་ཚད་མས་རྟོགས་ཆོག་སྟེ། དོན་བྱེད་ཚད་མས་རྟོགས་ཀྱི་བདག་མེད་ཡིན་པས། བདག་མེད་མེད་ལ། གོ་བ་འཇོག་དགོས་ན་འཇོག་ད་དེ་ཁྱེད་གོ་བ་ལ་མི་གཏོང་། ད་ལྟ་ཁྱེད་གོ་བ་ངོ་མ་ལ་གཏོང་དུ་ད་ལྟ།